ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསར་འགྱུར་གསན་གཟིགས་གནང་མི་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོའི་བོད་ཟླ་9པའི་ཚེས་3དང་། ཕྱི་ལོ་2015ལོའི་ཕྱི་ཟླ་10པའི་ཚེས་15། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ཁག་ནང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཨ་རིའི་སེལ་སི་བྷི་རི་གཙུག་ལག་སློབ་གྲྭའི་གཙོ་འཛིན་གྱི་གཟེངས་རྟགས་དེ་མཐོ་སློབ་ཁང་གི་གཟེངས་རྟགས་མཐོ་ཤོས་དེ་ཕུལ་ཡོད་པ། རྒྱ་ནག་གིས་བོད་ཀྱི་ཡར་ཀླུང་གཙང་པོའི་སྟེང་ཆུ་མཛོད་བརྒྱབ་སྟེ་གློག་གི་ནུས་པ་འདོན་རྒྱུའི་ལས་འཆར་དེ་ད་ལྟ་མཇུག་སྒྲིལ་ཡོད་པའི་གནས་ཚུལ་སོགས་དང་། དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། ཕྱི་ཟླ་10པའི་ཚེས་13ཉིན་ཨ་རིའི་མེ་རི་ལེནཌ་མངའ་སྡེའི་ནང་ཆགས་པའི་སེལ་སི་བྷི་རི་གཙུག་ལག་སློབ་གཉེར་ཁང་གི་ཚོགས་ཁང་ཆེན་མོའི་ནང་། གཙུག་ལག་སློབ་གྲྭའི་ངེས་སྟོན་པ་ལྕམ་སྐུ་ཇེ་ནེཊ་ཌད་ལི་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་གཙུག་ལག་སློབ་གྲྭའི་གཟེངས་རྟགས་མཐོ་ཤོས་དེ་གཙོ་འཛིན་གྱི་གཟེངས་རྟགས་ཕུལ་ཡོད་པ་རེད། སྲིད་སྐྱོང་མཆོག་གིས་གཟེངས་རྟགས་འདི་བཞིན་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ཀྱི་བྱ་དགར་ངོས་འཛིན་ཞུ་རྒྱུ་དང་། བོད་ཀྱི་བདེན་པའི་འཐབ་རྩོད་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་བཅས་པར་འཛམ་གླིང་ནས་རྒྱབ་སྐྱོར་ཡོད་པ་དེ་གཞིས་ལུས་བོད་མི་རྣམས་ལ་བརྡ་ལན་གསལ་སྟོན་ཐུབ་ཀྱི་ཡོད་ལུགས་གསུངས་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བོད་མི་རྣམས་ལ་མང་གཙོའི་ལམ་སྲོལ་གསོལ་སྩལ་མཛད་པའི་ཐུགས་ཀྱི་འཆར་སྣང་དང་། ༸གོང་ས་མཆོག་གིས་ཆོས་ལུགས་མཐུན་སྒྲིལ་དང་འགྲོ་བ་མིའི་བཟང་སྤྱོད་གོང་མཐོར་གཏོང་གནང་མཛད་རྒྱུའི་མཛད་རྗེས་ལ་རྗེས་སུ་ཡི་རང་ཞུ་བའི་ཐོག་གཟེངས་རྟགས་འདི་དང་ལེན་ཞུས་པ་ཞིག་ཡིན་སྐོར་ནན་བརྗོད་གནང་ཡོད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་འདི་གའི་ཆེད་གཏོང་གསར་འགོད་པ་བསྟན་འཛིན་ནོར་བུ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་དེ་རིང་དེ་ཨ་མི་རི་ཀའི་མེ་རི་ལེནཌ་མངའ་སྡེའི་Salisbury University་ཞེས་བྱས་ནས་གཙུག་ལག་ཁང་སློབ་གྲྭ་ཆེན་མོ་འདིས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཡ་ཨ་ནི་སློབ་གྲྭ་འདིའི་Presidential Medal Award་ཞེས་བྱས་ནས་ད་སྤྱི་ཚོགས་ནང་ལོགས་ལ་ཡ་ཕུལ་བྱུང་གི་ཞབས་འདེགས་ཞུས་གནང་མཁན་ལ་ཡ་ཨ་ནི་བྱ་དགའ་དེ་འདྲ་ཅིག་གནང་སྲོལ་ཡོད་པ་འདྲ་འདི་འདུག་ད་འདི་འདུག་འབུལ་བཞེས་གནང་སོང་། དེ་འདྲ་ཡིན་ཙང་ད་འབུལ་བཞེས་གནང་པའི་སྐབས་ལ་ཨ་ནི་གཙོ་བོ་ད་ལྟ་སློབ་གྲྭ་འདིའི་གཙོ་འཛིན་ཡིན་པ་ད་ལྟ་Doctor Janet Dudley Eshaba། ཨ་ནི་ཁོ་རང་གིས་འདུག་སེ་ཨ་ནི་བྱ་དགའ་འདི་འབུལ་གནང་། ད་ལྟ་ངའི་རྒྱབ་ལ་ཡོད་པའི་ཚོགས་ཁང་འདིའི་ནང་ལོགས་ལ་རེད། ཨ་ནི་ཚོགས་ཁང་འདི་Holloway Center་ཟེར་བྱས་ནས་ཚོགས་ཁང་འདིའི་ནང་ལོགས་ལ་མཛད་སྒོ་འདུག་སེ་ཚུགས་གནང་སོང་། དེ་འདྲ་ཡིན་ཙང་ཨ་ནི་བྱ་དགའ་འདི་བཞེས་པའི་སྐབས་ལ་ཨ་ནི་སྲིད་སྐྱོང་མཆོག་གིས་གསུང་ཡག་ལ་ཡ་ད་བྱ་དགའ་འདི་ཨ་ནི་ཞེ་དྲག་གི་ཨ་ནི་རྩ་ཆེན་པོ་ཡིན། ཨ་ནི་གཙོ་བོ་ཡིན་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ཡང་སྒོས་ཨ་ནི་བོད་ཕྱི་ནང་གཉིས་སུ་གནས་པའི་བོད་རིགས་ཚང་མ་ལོག་གི་ཚབ་ཞུས་ང་རས་ཨ་ནི་བྱ་དགའ་འདི་འདི་འདྲ་ཟེར་བྱས་ནས་ཞུས་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་བྱས་ཞུ་གི་ཡིན་གསུངས་སོང་། The justice we seek, I think this sends a powerful message to Tibet inside Tibet that there are friends around the world who are with us. ད་ག་ནང་བཞིན་ད་སློབ་གྲྭ་འདི་ཨ་ནི་Conflict and Resolution་ཞེས་བྱས་ནས་སློབ་ཚན་ཚན་ཁག་འདི་ད་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་རྩོད་གླེང་དང་རྙོག་དྲ་སེལ་ཡག་གི་ཨ་ནི་ད་འགྲིག་འཇགས་དང་འདུམ་འགྲིག་གནང་ཡག་གི་སྡེ་ཚན་འདི་རེ་སྐུལ་ཞུ་དོན་ལྟར་ཨ་ནི་སྲིད་སྐྱོང་མཆོག་གིས་ད་སྤྱིར་བཏང་ཨ་ནི་མི་གཅིག་གིས་ཨ་ནི་ག་ཞུ་རེད། ད་སྤྱི་ཚོགས་ནང་ལ་ནུས་པ་ག་གི་ཙམ་འདོན་སྤེལ་བྱེད་ཐུབ་ཡག་གི་ཐབས་ཤེས་ཡོད་རེད། ད་ག་ནང་བཞིན་གཅིག་གི་དམངས་གཙོའི་ལམ་ཕྱོགས་དང་ཨ་ནི་གཅིག་གི་ལམ་ཕྱོགས་གསུམ་པ་ད་དབུ་མའི་ལམ་ལྟ་བུ་གཅིག་གི་སྒོ་ནས་ག་འདྲས་བྱེད་ཅན་ཨ་ནི་བྱེད་དགོས་ཀྱི་ཡོད་མེད་ཀྱི་སྐོར་ལ་ཡང་གསུང་བཤད་གནང་རོགས་གནང་ཞེས་ཞུས་པ་ལྟར་སྲིད་སྐྱོང་མཆོག་གིས་གསུང་བཤད་གནང་སོང་། སྤྱི་ཚོགས་ཞབས་ཕྱི་ཞེས་ཞུས་པ་དེ་དང་ཨ་ནི་ཁོ་བདེན་པ་ལ་རྩོད་ཀྱི་ཡོད་པ་དེ་ལ་རྒྱབ་སྐྱོར་ཡོད་གསུངས་པ་དེ་ཨ་ནི་གཙོ་ཆེ་ཤོས་དོན་གྱི་བདག་པོ་བོད་ནང་ལ་བོད་མི་ཚོ་ལ་ཡིན་ན་ཡང་རྣམ་པ་ཚོ་གི་གཏའ་མ་དེ་བརྒྱུད་བྱས་རེ་བ་གཅིག་དང་རྒྱབ་སྐྱོར་ཡོད་ཞེས་བྱས་བརྡ་ལན་བཏང་བ་དེ་ལ་ནི་བཀའ་དྲིན་ཆེན་པོ་ཡིན། ད་ནང་བཞིན་རྒྱ་ནག་གཞུང་ལ་ཡིན་པ་ཡིན་ན་ཡང་བདེན་པ་ལ་རྒྱབ་སྐྱོར་ཡོད་རེད་ད། གྲོགས་པོ་ཡོད་རེད་ད་ཞེས་བྱས་རྣམ་པ་ཚོ་གཏའ་མ་འདི་བརྒྱུད་བྱས་གསུང་གི་ཡོད་དུས་སྐབས་ལ་རྒྱ་ནག་གཞུང་ལ་ཡིན་ན་ཡང་བརྡ་ལན་འཕྲོད་པའི་རེ་བ་ཡོད། ལགས་འོང་། ད་ལྟ་དེ་ད་རེས་Salisbury University་ཕྱོགས་ནས་གཟེངས་རྟགས་གནང་བ་འདི་གཟི་བརྗིད་ཆེན་པོ་རེད་བསམ་གྱི་འདུག་ལགས་འོང་། གཙོ་བོ་མི་སྐུ་ངོ་ལ་གནང་བ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཡིན་ནའི་ང་ཚོ་ད་བོད་པ་ཚང་མའི་གི་ད་འདུག་ང་ཚོ་ཡ་འོས་ཤོག་བླུགས་ནས་ཡ་བདམས་རྒྱུ་ད་དབུ་ཁྲིད་ཕྱིར་བ་ལ་ང་ཚོ་ཆབ་སྲིད་དབུ་ཁྲིད་ཆགས་ཀྱི་ཡོད་ཙང་། དེ་ཡིན་ཙང་ང་ཚོ་བོད་པ་ཚང་མ་ད་རེས་ད་ཅིག་དགའ་པོ་ཆགས་དགོས་ཡག་ད་ཅིག་གནས་ཚུལ་ཅིག་རེད་བསམ་གྱི་འདུག་ཨ་ནི་འདི་ད་རེས་ཀྱི་བྱ་དགའ་དེ་སྐུ་ངོ་བློ་བཟང་སེང་གེ་ལགས་ལ་ཕུལ་བ་ཙམ་གཅིག་པོ་མ་ཡིན་པ་བོད་པའི་གི་ང་ཚོའི་གི་རྩ་དོན་ཐོག་ལ་ཞེ་པོ་ཅིག་ཕན་པོ་ཅིག་དང་ཡག་པོ་ཞེ་པོ་ཅིག་ཁྱབ་བསྒྲགས་ཆེན་པོ་ཅིག་བྱུང་སོང་བསམ་བསམ་ཅིག་དེ་འདྲས་བྱུང་སོང་། ང་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བུ་ཡིན། ད་ལྟ་དེ་མེ་རི་ལེན་ཌི་གི་Salisbury University་གཙུག་ལག་སློབ་གྲྭ་ཁང་ནས་འདུག་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་བོད་ཀྱི་ཡར་ཀླུང་གཙང་པོའི་སྟེང་ཆུ་མཛོད་བརྒྱབ་སྟེ་གློག་གི་ནུས་པ་འདོན་རྒྱུའི་ལས་འཆར་དེ་ད་ལྟ་མཇུག་སྒྲིལ་ཡོད་པ་དང་། དེ་ནི་བོད་ནང་ཆུའི་ནུས་ཤུགས་བརྒྱུད་དེ་གློག་གི་ནུས་ཤུགས་མཁོ་སྤྲོད་བྱེད་པའི་ལས་འཆར་ཆེ་ཤོས་གྲས་ཤིག་ཡིན་ལུགས་གློག་འདོན་ཆུ་མཛོད་ལས་འཆར་ཚོང་ལས་ཁང་གིས་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་ནག་གི་ཡར་ཀླུང་གཙང་པོའི་སྟེང་གི་ཆུ་མཛོད་དེ་བཞིན་བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱང་ཐག་ཀི་ལོ་མི་ཊར་140་ཡི་མཚམས་སུ་འཛུགས་སྐྲུན་བྱས་ཡོད་པ་དང་། ལས་འཆར་དེའི་ཐོག་ཨ་རིའི་ཌོ་ལར་ཐེར་འབུམ་2་མན་ཙམ་ཞིག་བཏང་ཡོད་སྐོར་བསྒྲགས་ཡོད་པ་རེད། རྒྱ་ནག་གིས་བོད་ཀྱི་ཡར་ཀླུང་གཙང་པོའི་སྟེང་གློག་གི་ནུས་པ་མཁོ་འདོན་ཆེད་ཆུ་རགས་དང་ཆུ་མཛོད་གསར་རྒྱག་བྱས་པ་དེས། རྒྱ་གར་ནང་རྒྱུག་བཞིན་པའི་ཆུའི་ནུས་ཤུགས་ཆུང་དུ་གཏོང་ཉེན་ཡོད་པར་རྒྱ་གར་ཕྱོགས་ནས་བློ་འཚབ་གསལ་སྟོན་ལན་མང་གནང་བར་བརྟེན། རྒྱ་ནག་གཞུང་གིས་དེར་དོ་སྣང་སྤྲོད་ཀྱི་ཡོད་ཚུལ་དང་། དེའི་ཐད་རྒྱལ་ཁབ་ཕན་ཚུན་གྱི་མཁས་དབང་བར་འབྲེལ་བ་བྱེད་མུས་ཡིན་སྐོར་བརྗོད་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་དགའ་ལྡན་དགོན་དུ་ཆོས་བརྒྱུད་རིས་མེད་ཀྱི་མཁས་དབང་ལྷན་འཛོམས་ཀྱིས་ཚད་ཆེན་དང་དབུ་མ་རྩ་བ་ཤེས་རབ་ཀྱི་མཁས་པའི་བགྲོ་གླེང་ཚོགས་བཞིན་པའི་སྐོར་ཆོས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། གདན་ས་དགའ་ལྡན་དགོན་གྱི་བླ་ཆེན་འདུ་ཁང་ནང་སྤྱི་ཟླ་10་པ་གི་ཚེས་13་ཉིན་རྒྱལ་བའི་གི་བཀའ་དྲིན་རྗེས་དྲན་དང་འབྲེལ་ཆོས་བརྒྱུད་རིས་མེད་ཀྱི་མཁས་དབང་བགྲོ་གླེང་ཆེན་མོ་ཞིག་ཚུགས་ཡོད་ཅིང་། མཛད་སྒོ་གི་སྐུ་མགྲོན་གཙོ་བོ་བྱམས་བརྩེ་ཆོས་རྗེ་རིན་པོ་ཆེ་མཆོག་དང་། གྲྭ་ཚང་ཁག་གི་མཁན་པོ་ལས་ཐོག་པ་རྣམ་པ་དབུ་བཞུགས་ཀྱིས་རིས་མེད་ཆོས་བརྒྱུད་ཁག་གི་མཁས་དབང་40་ལྷག་ལྷན་འཛོམས་ཐོག་བོད་མི་གི་སྒྲིག་འཛུགས་ཀྱི་སྐུ་ཚབ་ས་གནས་གཞུང་སྐོར་དང་། མོན་གྷོ་བདེ་སྐྱིད་གླིང་ས་གནས་གྲོས་ཚོགས་འཐུས་མི། དེ་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་སྡེ་ཚན་ཁག་གི་གནད་ཡོད་མི་སྣ་སོགས་ཀྱང་མཛད་སྒོ་ལ་མཉམ་ཞུགས་གནང་ཡོད་འདུག། མཛད་སྒོ་སྐུ་མགྲོན་གཙོ་བོ་བྱམས་བརྩེ་ཆོས་རྗེ་མཆོག་གིས་ང་ཚོ་འདི་ལྟར་ཚོགས་ནས་ཕར་ཚུར་བགྲོ་གླེང་དགོས་པ་དེ་ནི་ཧ་ཅང་ཁག་འགངས་ཆེན་པོ་ཡིན་ཞེས་སོགས་གསུངས་འདུག། འདི་ལྟ་བུ་གི་རི་བོང་དགེ་སློང་པ་གི་མ་རྒན་བཅས་དུ་ཆོས་བརྒྱུད་རིས་མེད་ཀྱི་མཁས་དབང་ལྷན་འཛོམས་ཐོག་བགྲོ་གླེང་གནང་བ་ལོ་རྒྱུས་ཐོག་ཐེངས་དང་པོ་ཡིན་ཞིང་། བགྲོ་གླེང་འདི་ནི་ཁྱིམ་ཟླ་ཉིན་གྲངས་9་གི་རིང་ལ་ཚོགས་འཆར་ཡོད་འདུག། གཟའ་འཁོར་རྗེས་མར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དབྱིན་ཡུལ་དུ་རྒྱལ་དོན་འཚམས་གཟིགས་སྐབས་དབྱིན་ཇིའི་རྒྱལ་སྲས་ཅར་ལིས་ཡིས་རྒྱ་ནག་གིས་བོད་ཐོག་དྲག་གནོན་བྱེད་བཞིན་པའི་སེམས་འཚབ་ཡོད་པའི་རྣམ་འགྱུར་དབྱིན་ཇིའི་གཞུང་གིས་འདོན་གྱི་མེད་དེ། ཞི་ཅིན་ཕིང་འཚམས་གཟིགས་སྐབས་ཀྱི་ཕྱི་འབྲེལ་སྲིད་ཇུས་དང་འབྲེལ་བའི་འགག་རྩའི་གནད་དོན་ཞིག་ཏུ་གྱུར་ཡོད་པ། ཧྥོར་བྷི་སི་དཔལ་འབྱོར་གསར་ཁང་གིས་ཕྱི་ཚེས་11་ཉིན་གནས་ཚུལ་སྤེལ་ཡོད་པ་རེད། དབྱིན་ཇིའི་རྒྱལ་སྲས་ཅར་ལིས་ནི་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་མཐུན་འབྲེལ་ཧ་ཅང་གི་ཉེ་པོ་ཡོད་མཁན་ཞིག་དང་། ཁོང་གིས་ད་བར་རྒྱ་ནག་གི་དཔོན་རིགས་དབྱིན་ཇིའི་རྒྱལ་ས་ལོན་ཀྲུན་དུ་ནམ་ཞིག་འཚམས་གཟིགས་སུ་ཕེབས་ཀྱང་གཡོལ་ཐབས་གནང་གི་ཡོད་པ་རེད། སྦར་ཁིན་ཧམ་ཕོ་བྲང་ནང་རྒྱ་ནག་གི་སྲིད་འཛིན་ལ་གསོལ་སྟོན་བཤམས་པའི་སྐབས། རྒྱ་ནག་གི་སྲིད་འཛིན་གྱི་འཐུང་ཆུ་རྒྱ་ནག་ནས་དབོར་འདྲེན་བྱ་རྒྱུ་ཡིན་པ་རྒྱ་ནག་གཞུང་གིས་བརྗོད་དེ། དབྱིན་ཇིའི་གཞུང་ལ་ཆེད་མངགས་ཁྱད་གསོད་བྱས་ཡོད་པ་དང་། དེ་ནི་རྒྱ་ནག་གིས་ནུབ་ཕྱོགས་རྒྱལ་ཁབ་ཚོའི་ཐོག་དཔལ་འབྱོར་གྱི་སྟོབས་ཤུགས་མངོན་འདོན་བྱས་པ་དང་། དེ་བཞིན་ནུབ་ཕྱོགས་ཡུལ་གྲུ་ཚོས་༸གོང་ས་མཆོག་ལ་རྒྱབ་སྐྱོར་བྱེད་བཞིན་པར་འཁོན་ལན་སློག་པ་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་འབྲེལ་གཏུག་ཚན་པས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་གྱི་འགྲེམས་སྟོན་ཞིག་དབུ་འབྱེད་གནང་ཡོད་པའི་སྐོར། ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་བ་ཞིག་གཟིགས་རོགས། ཕྱི་དྲིལ་འགྲེམས་སྟོན་ཚན་པ་ནས་བོད་ཀྱི་འགྲེམས་སྟོན་ཁང་དུ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་འབྲེལ་བའི་འཕྲལ་སེལ་འགྲེམས་སྟོན་ཞིག་དབུ་འབྱེད་གནང་སོང་། དེ་ཡང་སྤྱི་ལོ་2015་ཟླ་བ་10་པའི་ཚེས་14་ཉིན་བཞུགས་སྒར་རྡ་རམ་ས་ལ་གཙུག་ལག་ཁང་གི་ཉེ་འཁྲིས་སུ་རྟེན་གཞི་བྱས་པའི་བོད་ཀྱི་འགྲེམས་སྟོན་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པ་ནས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་པར་རིས་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པ་དེ་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་དབུ་འབྱེད་གནང་སོང་། དབུ་འབྱེད་མཛད་སྒོའི་ཐོག་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་རྣམ་གཉིས་དབུ་བཞུགས་ཐོག་ཕྱི་ནང་གི་གསར་འགོད་པ་བཅས་ལྷན་འཛོམས་ཡོད་པའི་སར་ཕྱི་དྲིལ་འགྲེམས་སྟོན་ཚན་པའི་འགན་འཛིན་ལས་ཚབ་བསྟན་འཛིན་ཕན་བདེ་ལགས་ཀྱིས་ངོ་སྤྲོད་སྙིང་བསྡུས་གནང་གྲུབ་བསྟུན། སྐུ་མགྲོན་གཙོ་བོ་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་འགྲེམས་སྟོན་དབུ་འབྱེད་དང་འབྲེལ་བའི་གསུང་བཤད་གནང་བའི་ནང་གསལ་དུ། བོད་ཀྱི་འགྲེམས་སྟོན་ཁང་འདི་བཞིན་1998་ལོར་འགོ་འཛུགས་གནང་བ་ཞིག་ཡིན་པ་དང་། སྤྱིར་འགྲེམས་སྟོན་ཁང་ཞེས་པ་ནི་མི་རབས་ཀྱི་དྲན་པ་དང་ཉམས་མྱོང་རྒྱུན་སྐྱོང་ཆེད་གལ་ཆེ་ཞིག་ཆགས་ཡོད་པའི་སྐོར་ངོ་སྤྲོད་གནང་བ་དང་སྦྲགས། ད་རེས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་གྱི་འཕྲལ་སེལ་འགྲེམས་སྟོན་འདི་ཡང་གོ་སྒྲིག་ཞུ་དགོས་དོན་ནི། དེང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་འོས་བསྡུ་ཆེན་མོའི་ལས་རིམ་འགྲོ་བཞིན་པའི་སྐབས་འདིར་མང་ཚོགས་ལ་ངོ་སྤྲོད་གནང་ཆེད་ཡིན་པའི་སྐོར་ལ་གསུངས་གནང་སོང་། ད་ད་རིང་གི་ང་ཚོ་མང་གཙོ་འཕེལ་རིམ་འགྲེམས་སྟོན་འདི་འབྲེལ་ཡོད་ལས་བྱེད་གསུངས་པ་ནང་བཞིན། ང་ཚོ་འཆར་གཞི་ནང་ནས་གྲུབ་ནས་འཆར་གཞི་ནང་ནས་བཏིང་ནས་ཕྱག་ལས་གནང་པ་འདི་ད་དུས་ཚོད་དེ་ཕྱིན་ཚར་བ་རེད། ཡིན་ནའི་ད་ད་ལྟ་ང་ཚོ་འོས་བསྡུ་གི་བརྒྱུད་རིམ། འོས་བསྡུ་ཆེན་མོ་གི་བརྒྱུད་རིམ་འགྲོ་དང་འགྲོ་བཞིན་པ་ཡིན་དུས། ད་དུས་ལ་བབ་པའི་གི་ང་ཚོ་གོ་སྐབས་འདི་ཟིན་ནས་ད་ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ནས་མང་གཙོ་འཕེལ་རིམ་འདི་བྱུང་སྟངས་འདི་ངོ་སྤྲོད་ཞུ་ཡག་གི་གོ་སྐབས་ཡག་པོ་ཅིག་མཐོང་ནས་ད་ང་ཚོ་ད་རིང་འདུག་དབུ་འབྱེད་ཞུ་དགོས་པ་རེད། ད་དུང་ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་གསལ་དུ། ད་རེས་ཀྱི་མང་གཙོའི་འཕེལ་རིམ་གྱི་འགྲེམས་སྟོན་འདིའི་ནང་གཙོ་བོ་1960ཐམ་པའི་ལོར་བོད་མི་མང་སྤྱི་འཐུས་སྐབས་དང་པོས་དམ་འབུལ་གནང་བ་ནས་བཟུང་1991ལོར་བཅའ་ཁྲིམས་གཏན་འབེབས་དང་འབྲེལ་སྤྱི་འཐུས་གྲངས་འབོར་སྤར་ཆ་གནང་བ། དེ་ནས་2001གི་ལོར་བཀའ་བློན་ཁྲི་པ་མི་མང་ནས་ཐད་ཀར་འོས་འདེམས་བྱས་པ། མཐའ་མ་དེ་2011ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་འགོ་ཁྲིད་རྣམ་པར་རྩིས་སྤྲོད་གནང་བ་སོགས་སྡེ་ཚན་ཁག་བཞི་ལ་དབྱེ་བའི་མང་གཙོའི་འཕེལ་རིམ་ཡོངས་རྫོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཁོ་ནར་བརྟེན་ནས་ཡིན་པ་བརྗེད་ཐབས་མེད་པ་ཞིག་ཡིན་པའི་སྐོར་མང་ཚོགས་ལ་ངོ་སྤྲོད་ཆེད་དུ་ཡིན་ཅེས་ཁོང་གིས། ད་ང་རང་ངོས་ནས་ད་ད་རིང་གསལ་བཤད་ཞུ་ཡ་འདི་ཡིན། ད་ང་ཚོ་ཚང་མས་ཀྱི་༸གོང་ས་མཆོག་གི་བཀའ་དྲིན་ང་ཚོ་ད་ལྟ་མང་གཙོ་ལམ་ལུགས་ལ་འགྲོ་ཐུབ་པ་འདི་ང་ཚོ་ནམ་ཡིན་ན་བརྗེད་ཉན་གི་མ་རེད། ཨ་ནི་ད་རིང་ང་ཚོ་འགྲེམས་སྟོན་དེ་འདྲས་ཞུས་པ་འདི་ང་ཚོ་ཕྱི་རྒྱལ་མི་རྣམས་གང་མང་མང་ཅིག་གཟིགས་ཐུབ་པ་རེ་བ་ཞུས་པ་མ་ཚད། ང་ཚོ་བོད་མི་ཚོ་འདི་ནང་ནས་གཞོན་སྐྱེས་ཚོ་གཟིགས་ཐུབ་ཡ་འདི་གལ་ཆེན་པོ་ཅིག་བརྩི་གི་ཡོད། ཡང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་ལས་ཚབ་བསྟན་འཛིན་ཕན་བདེ་ལགས་ཀྱིས་འཕྲལ་སེལ་འགྲེམས་སྟོན་འདི་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་དང་འབྲེལ་བའི་སྐོར་ལ་ངོ་སྤྲོད་གནང་གསལ་དུ། བྱས་ཙང་ད་ད་རིང་ང་ཚོ་དེ་ལ་ཨ་ནི་དམངས་གཙོ་གི་ད་འོས་གཞི་འགྲོ་བཞིན་པའི་སྒང་ལ་ཡིན་དུས། ང་ཚོས་ཨ་ནི་འདི་དང་འབྲེལ་ནས་ཨ་ནི་ང་ཚོས་ད་ལྟ་དེ་ལ་གྲ་སྒྲིག་ཞུས་པ་ཡིན། གཞི་རྩའི་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་ཁང་པ་ཐོག་བརྩེགས་གཉིས་ཅན་གྱི་བོད་ཀྱི་འགྲེམས་སྟོན་ཁང་འདིའི་འོག་ཐོག་ནང་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་བོད་ནང་རང་ལུས་མེར་སྲེག་བོད་ཀྱི་རིག་གཞུང་ངོ་སྤྲོད་དང་འབྲེལ་བའི་པར་རིས་དང་གློག་བརྙན་འགྲེམས་སྟོན་ཡོད་པ་དང་། ཐོག་བརྩེགས་དང་པོ་དེར་འཕྲལ་སེལ་འགྲེམས་སྟོན་གནང་གི་ཡོད་པ་རེད་འདུག། བོད་ཀྱི་འགྲེམས་སྟོན་ཁང་ནས་གསར་འགོད་པ་ཨུ་རྒྱན་བསྟན་འཛིན་དང་པར་པ་འཇིགས་མེད་སྙན་གྲགས་གཉིས་ནས། རྒྱ་ནག་གཞུང་གིས་ཚེ་བཙོན་གྱི་ཁྲིམས་ཐག་བཅད་པའི་རྒྱ་ནག་བདེ་སྲུང་ལས་ཁུངས་ཀྱི་སྤྱི་ཁྱབ་ཟུར་པ་ཀྲོའུ་ཡུང་ཁང་དང་འབྲེལ་ཡོད་མཐོ་རིམ་མི་སྣ་ཞིག་ལ་ལྐོག་ཟའི་གྱོད་དོན་འོག་ཁྲིམས་བཤེར་འགོ་འཛུགས་བྱས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་དབང་འཛིན་པའི་རྗེས་ལྐོག་ཟ་རུལ་སུངས་ལ་རྒོལ་རྡུང་བྱེད་པའི་ལས་འགུལ་རྒྱ་ཆེར་སྤེལ་བཞིན་པ་ལྟར། ཟླ་འདིའི་ཕྱི་ཚེས་14ཉིན་ཀྲོའུ་ཡུང་ཁང་དང་འབྲེལ་ཡོད་རྒྱ་ནག་ཐེན་ཅིན་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱི་བློན་ཆེན་གཞོན་པ་ལི་ཏུང་ཧྲེང་གིས་ཕྱི་ལོ་1996ནས་2013བར་མ་ནས་ཨ་སྒོར་ས་ཡ་3དང་ཕྱེད་ཀ་ཙམ་གྱི་རྒྱུ་ནོར་ལྐོག་ལེན་བྱས་པ་དང་། དབང་ཆ་སྒེར་གཅོད་བྱས་པའི་ཉེས་མིང་འོག་ཁྲིམས་བཤེར་འགོ་འཛུགས་བྱས་ཡོད་ལུགས་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག། གཟའ་འཁོར་འདིའི་ནང་ཀྲོའུ་ཡུང་ཁང་དང་འབྲེལ་ཡོད་རྒྱ་ནག་རྡོ་སྣུམ་ཁེ་ལས་ཆེ་ཤོས་ཀྱི་འགན་འཛིན་ཅང་ཅེ་མིང་དང་། ཝང་ཡུན་ཁྲུན། སི་ཁྲོན་ཞིང་ཆེན་དམར་ཤོག་ཚོགས་པའི་འགོ་ཁྲིད་ཀའོ་ཡུང་ཞང་དང་། ལི་ཁྲུན་ཁྲེང་བཅས་ལ་ལྐོག་ཟའི་ཉེས་དོན་འོག་ལོ་13ནས་20བར་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཡང་རྒྱ་ནག་གི་ཀོང་ཏུང་ནང་གི་ཡུལ་མི་ཚོས་ཡུལ་དེའི་བཟོ་གྲྭ་ཞིག་གི་གད་སྙིགས་སྲེག་ས་བཟོས་པར་ངོ་རྒོལ་བྱས་སྟབས། མི་མང་པོ་འཇུ་བཟུང་བྱས་ཡོད་སྐོར་ཆོས་སྐྱིད་ཀྱིས་ངོ་སྤྲོད་གནང་གི་རེད། ཟླ་འདི་གི་སྤྱི་ཚེས་10ཉིན་གྱི་སྔ་དྲོ་ཀོང་ཏུང་ཞིང་ཆེན་ཡང་ཁྲུང་གྲོང་ཁྱེར་གྱི་ཁྲུང་ཨན་གྲོང་རྡལ་གྱི་དོ་དམ་ཁང་གི་ཡུལ་མི་སྟོང་ཕྲག་མང་པོ་ཧའེ་ལོ་ཨར་འདམ་བཟོ་གྲྭ་གི་གད་སྙིགས་སྲེག་ས་བཟོ་བ་ལ་ངོ་རྒོལ་བྱས་ཁར། ཉེན་རྟོག་པ་དང་དྲག་ཆས་ཉེན་རྟོག་པ་འབོར་ཆེན་ཡོང་སྟེ། མི་མང་ནང་གང་བྱུང་མེ་མཚར་དུག་རྫས་གཡུག་པ་སོགས་དྲག་གནོན་བྱས་པར་བརྟེན། ཉེན་རྟོག་པ་དང་མི་མང་བར་འཁྲུག་འཛིང་ཤུགས་ཆེ་བྱུང་སྟེ། མི་མང་པོ་ལ་རྨས་སྐྱོན་བཟོ་ཞིང་། ཉུང་མཐའ་ལ་མི་10ལྷག་འཛིན་བཟུང་བྱས་པ་དང་། ཉེན་རྟོག་པ་གི་རླངས་འཁོར་དང་ས་གནས་སྲིད་གཞུང་གི་རླངས་འཁོར། དེ་བཞིན་སྐྱེལ་འདྲེན་རླངས་འཁོར་སོགས་ཁ་ཤས་མེ་སྲེག་གཏོང་བ་སོགས་ངོ་རྒོལ་ཤུགས་ཆེ་བྱས་ཡོད་འདུག། ཀྱི་མི་མང་གི་ངོ་རྒོལ་འདི་ནི་ཟླ་འདི་གི་སྤྱི་ཚེས་3ཉིན་ནས་བཟུང་སྤེལ་འགོ་བཙུགས་ཡོད་ཅིང་། ལྷག་པར་དུ་སྤྱི་ཚེས་9ཉིན་ཡུལ་མི་ཚོ་དང་ཉེན་རྟོག་པ་གི་བར་དུ་འཁྲུག་འཛིང་ཤོར་ནས་ཉེན་རྟོག་པ་གི་རླངས་འཁོར་མེ་སྲེག་གཏོང་བ་སོགས་བྱུང་ཡོད་ཀྱང་། ས་གནས་སྲིད་གཞུང་གིས་མི་མང་གི་རེ་འདུན་ལ་ཉན་འཇོག་མ་བྱས་པར་སྣང་མེད་དུ་བཞག་ཡོད་འདུག། དེར་བརྟེན་ས་གནས་མི་མང་ནས་སྤྱི་ཚོགས་དང་གསར་འགྱུར་བརྒྱུད་ལམ་ཁག་ལ་འདི་གི་ཐད་དོ་སྣང་དགོས་པའི་འབོད་སྐུལ་ཞུས་ཡོད་འདུག། དེ་རིང་གི་གསར་འགྱུར་ཁག་ཞུས་ཚར་ལེ་ཡིན། གཤམ་ལ་གཞས་པ་བློ་ལྡན་ནོར་གླིང་ལགས་སུ་ཁོང་གི་བོད་མིའི་འཐབ་རྩོད་པ་ཅེས་པའི་དངོས་བྱུང་གློག་བརྙན་དེའི་སྐོར་དོན་གྲུབ་རྣམ་རྒྱལ་ལགས་དང་གླེང་མོལ་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་དོན་གྲུབ་རྣམ་རྒྱལ་གྱིས་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་ང་ཚོའི་གླེང་མོལ་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ད་ལྟ་སུའུ་ཙེར་ལན་ནང་བཅའ་བཞུགས་གནང་པའི་བློ་ལྡན་རྣམ་གླིང་ལགས་ཀྱིས། ད་2009ལ་ཡ་2012ལོ་ལ་སུའུ་ཙེར་ལན་ཁུལ་ལ་བོད་དོན་ཆབ་སྲིད་དང་འབྲེལ་བའི་ལས་འགུལ་སྤེལ་གནང་བ་དང་། འདི་གློག་བརྙན་ཐོག་ལ་ཡ་ཚུར་པར་སློག་གནང་རྗེས། ད་དེང་སང་ཨ་རིའི་ནང་ལ་ཡ་ཁོ་རང་གློག་བརྙན་འདི་འགྲེམས་སྤེལ་སྐོར་སྐྱོད་གནང་བཞིན་ཡོད་རེད། བྱས་ཙང་དེ་རིང་གློག་བརྙན་འདི་སྐོར་བཀའ་མོལ་ཞུ་གི་ཡིན། བློ་ལྡན་ལགས་དེ་ང་ཚོའི་སྒྲ་འཇུག་ཁང་ནང་ཕེབས་པར་ཐུགས་རྗེ་ཆེ། འོ་ཐུགས་རྗེ་ཆེ། དོན་གྲུབ་རྣམ་རྒྱལ་ལགས། ལགས། བློ་ལྡན་ལགས། ད་ལྟ་ཁྱེད་རང་གིས་ད་སོ་སོའི་གི་བོད་དོན་འཐབ་རྩོད་ཞུ་དགོས་རེད་པ། མི་སྒེར་གཅིག་གིས་བོད་སྤྱི་པའི་དོན་དག་ལ་ཡ་ཕྱག་ལས་ག་རེ་གནང་ཐུབ་ཀྱི་རེད་ཅེས་དེའི་ལས་འགུལ་གཅིག་གི་སྒང་ལ་གཞི་ལ་བཞག་བྱས། ད་དེ་འདྲ་Tibetan Warriors ཅེས་བོད་སྐད་ནང་བྱས་པ་ཡིན་ན་བོད་དོན་འཐབ་རྩོད་པ་ཅེས་གསུང་གི་འདུག་ཁྱེད་རང་། ལགས་རེད་ལགས་རེད། འདིའི་གློག་བརྙན་འདི་ད་དེང་སང་འགྲེམས་སྤེལ་སྐོར་སྐྱོད་འགོ་འཛུགས་གནང་ཤག་ད་ལྟ་བར་དུ་གློག་བརྙན་འདི་མར་འགྲེམས་སྤེལ་གནང་བྱས་གཟིགས་མོ་གཟིགས་མཁན་ཚོ་ག་རེ་འདྲ་གསུངས་འདུག་ད་ལྟད་མོ་ལྟ་མཁན་མང་པོ་ཅིག་ད་ག་ཞུ་དགོས་རེད། ལྷག་པར་དུ་བོད་དོན་དང་འབྲེལ་བ་མེད་པ་དེ་འདྲ་མང་པོ་ཡོད་རེད་པ། ལྟ་ག་ཡོང་མཁན་ཁོང་ཚོ་ཚང་མ་ལོ་དཔེ་གློག་བརྙན་ལྟ་ག་ཡོང་དུས་ག་ནས་སྤྱིར་བཏང་མི་ད་གནས་ཚུལ་ཧ་མ་གོ་བ་དེ་ཐོག་ནས་ཡར་ཡོང་གི་ཡོད་རེད་པ། མར་ཐོན་ཡོང་དུས་ག་ནས་ཚང་མ་མང་པོ་ལོ་མང་པོ་ཅིག་ག་རེ་ཟེར་གྱི་འདུག་ཟེར་ན། ད་ལྟད་མོ་དེ་ཧང་སང་ཡག་པོ་འདུག་ལྷག་པར་དུ་ཅིག་བོད་དོན་ཐོག་ལ་ཡ་གནས་ཚུལ་ད་ཏོག་ཙམ་མར་གཏིང་ཟབ་རུ་ཤེས་ཡོང་གི་འདུག་ཟེར་བྱས་དགའ་ཚོར་བྱེད་མཁན་མང་པོ་འདུག་ལགས་སོ། བློ་ལྡན་ལགས་ཀྱི་གློག་བརྙན་འདི་ད་བར་རྒྱབ་ལྗོངས་ཐད་ནས་གཟིགས་པ་ཡིན་ན་2009ལོ་ལ་བོད་ནང་ལ་ཡ་ད་རང་ལུས་མེར་སྲེག་བཏང་མཁན་ཐོག་མ་དེ་བྱུང་བ་རེད། ད་ཁྱེད་རང་གི་ལས་འགུལ་འདི་2012ལོ་ལ་ཡ་ད་བོད་ནང་དེ་དུས་རང་ལུས་མེར་སྲེག་བཏང་བའི་གྲངས་ཀ་དེ་ག་ལ་གང་འཚམ་སླེབས་ཚར་བ་རེད། བྱས་ཙང་ད་ཁྱེད་རང་སྒེར་གཅིག་གི་ཐོག་ནས་ཀུན་སློང་འདི་ད་མི་གཅིག་གི་ཐོག་ནས་བོད་དོན་ཐོག་ལ་ག་རེ་བྱེད་ཀྱི་འདུག་ཅེས་སོ་སོའི་སོ་སོའི་དྲི་བ་ཅིག་གི་ཐོག་ནས་ཨེ་ནི་ཁྱེད་རང་གི་སུའུ་ཙི་ལན་ལ་ཡ་ད་གང་ལྟར་རོ་སྒམ་དྲུད་ཞུ་ལ་པུར་སྒམ་ཅིག་དྲུད་བྱས་ད་བོད་ནང་རང་ལུས་མེར་སྲེག་བཏང་མཁན་ཚོ་མཚོན་ཡས་ཆེད་དུ་འདིའི་བརྒྱུད་བྱས་ལས་འགུལ་བྱས་ནས་ཨེ་ནི་གློག་བརྙན་འདི་བྱུང་བ་ཅིག་རེད་ཤག་བྱས་ཙང་ཁྱེད་རང་གི་ལས་འགུལ་འདི་འགོ་འཛུགས་གནང་སྟངས་རེད། སྐབས་དེ་དུས་གློག་བརྙན་བཟོས་གནང་ཡས་འཆར་གཞི་ཡོད་མེད། ཨེ་ནི་ཕྱིས་སུ་གློག་བརྙན་འདི་དངོས་སུ་ག་འདྲས་བྱུང་བ་རེད། འདི་ཅིག་སྙིང་བསྡུས་གསུངས་གནང་། ད་གཙོ་བོ་གཙོ་བོ་གཞི་བཞག་ས་དེ་ག་པར་ཕྱིན་ཟེར་ན། ད་ང་བོད་ཕྲུག་ཁྱིམ་སྡེ་འཚར་ལོངས་བྱས། བོད་པའི་སྤྱི་ཚོགས་ཀྱི་ནང་འཚར་ལོངས་བྱེད་དུས་ག་ནས་རྒྱུན་དུ་ནས་ང་ཆུང་ཆུང་སྒང་ནས་རྒྱལ་བ་རིན་པོ་ཆེ་ག་རེ་བཀའ་གནང་དགོས་ཟེར་ན། ཁྱེད་རང་ཚོ་སྤུ་གུ་ཚོ་མ་འོངས་པ་སོན་རྩ་རེད་ཟེར་བྱས་དེ་གསལ་པོ་ཞེ་པོ་དེ་སེམས་ནང་ལ་བཅངས་པ་ཅིག་རེད། ལྷག་པར་དུ་ད་ལྟ་བོད་ནང་ལ་ད་ལྟ་རྒྱུན་དུ་ནས་ད་མ་གཞི་ལོ་50་60་འགྲོ་གི་ཡོད་རེད། ཨ་ནི་ད་འདས་པའི་ལོ་ཁ་ཤས་ཤིག་ནང་ལ་ད་ལྟ་སྐུ་ལུས་མེར་སྲེག་བཏང་གནང་མཁན་ད་ད་ལྟ་བར་དུ་མི་142བྱུང་ཡོད་རེད། ཨ་ནི་ཁོ་རང་ཚོའི་གི་ད་ཅིག་འདོད་པ་གཙོ་བོ་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཡ་དང་བོད་ལ་རང་དབང་ཐོབ་པའི་སྐད་ཆ་དེ་རེད་བ། དེ་ཡིན་དུས་ག་ནས་ད་ང་སུད་སི་ལ་བསྡད་དུས་ག་ནས་ད་ངས་འདིའི་ཐོག་ལ་ཡ་ཕྱི་རྒྱལ་ཚོ་ལ་ཡ་ཕར་སྐད་ཆ་བཤད་ག་འགྲོ་དུས་མང་པོ་ཅིག་གིས་ལྷག་པར་དུ་ཚགས་པར་རྒྱག་མཁན་ཚོ་ལ་གསར་འགྱུར་བརྒྱུད་ལམ་ཚོ་ལ་སྐད་ཆ་བཤད་ག་འགྲོ་དུས་མང་པོ་ཅིག་གིས་འདིའི་སྐོར་ལ་ཧ་གོ་གི་མེད། འདི་པུ་རུཕ་མི་འདུག་ཟེར་ཡ་དེ་འདྲ་ཁོ་རང་ཚོ་སྐད་ཆ་འདྲ་མི་འདྲ་བཤད་ཡོང་གི་འདུག་བ། དེ་ཡིན་དུས་ག་ནས་ཨ་ནི་ངས་ཁྱེད་རང་ཚོ་གིས་འདི་བཤད་འདོད་མེད་པ་ཡིན་ན་ཨ་ནི་ངས་ད་བཤད་ག་འགྲོ་གི་ཡིན་ཁྱེད་རང་ཚོ་མི་ལ། ཨ་ནི་ཐོག་མར་ག་རེ་བྱས་པ་རེད་ཟེར་ན། ད་གོམ་བགྲོད་རེ་བརྒྱབ་བྱས་ནམ་རྒྱུན་སྤྱིར་བཏང་གོམ་བགྲོད་རྒྱག་ཡ་ཡོད་རེད་བ། དེ་བརྒྱབ་ཡིན་ན་སུད་སི་གི་ཡུལ་ལྗོངས་སྐྱིད་པོ་འདི་ནང་ལ་མི་གོམ་བགྲོད་རྒྱག་མཁན་མང་པོ་ཡོད་རེད་བ། འདུག་སེ་དཔེ་སྐྱིད་པོ་བཏང་འགྲོ་མཁན་དེ་འདྲ་ཡུལ་སྐོར་སྤྲོ་འཆམ་འདྲ་པོ་ཅིག་བྱས་ནས་དེ་ཁོ་ཅིག་ཞེ་པོ་ཅིག་གལ་ཆེ་སོ་མི་འདུག་བསམ། ཨ་ནི་ངས་བརྐྱངས་ཕྱག་འཚལ་ཡ་དང་ཨ་ནི་འདི་མཉམ་དུ་ངས་རོ་སྒམ་ཅིག་བཟོས་བྱས། རོ་སྒམ་བཟོ་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་མི་དང་མ་སོང་ནས་ཆ་བཞག་པ་ཡིན་ན་ཞེ་སོ་མ་ཞུས་པ་ཡིན་ན་ད་མི་ཤི་འགྲོ་ཡ་དེ་ཨ་ནི་རོ་སྒམ་ནང་བླུགས་ཡོད་རེད་བ། ཨ་ནི་བོད་ཀྱི་དཀའ་ངལ་འདི་ད་ལོ་60ནང་ལ་ཡིན་ནའི་ད་དུང་སླེབས་ཡོད་ནའི་ད་དཔེ་འཛམ་བུ་གླིང་གི་དེ་ལ་ཡ་དོ་སྣང་བྱེད་ལ་མ་བྱེད། རྒྱལ་བ་རིན་པོ་ཆེ་དང་བོད་མི་མང་གིས་ག་ཚོད་ད་ཞི་བདེ་དང་འཛམ་བུ་གླིང་གི་ཁོ་རང་ཚོའི་འདོད་པ་ཡོད་པ་ནང་བཞིན་ང་ཚོས་བྱས་པ་རེད། ད་དུང་ཡིན་ནའི་ཡ་བྱས་ཡོད་མ་རེད་པ། དེ་ཡིན་དུས་ག་ནས་ད་ཁྱེད་རང་ཚོས་བཤད་ཀྱི་མེད་ན་ངས་བཤད་ཀྱི་ཡིན་ཟེར། ཨ་ནི་རོ་སྒམ་འདི་འདུག་སེ་བྱས་བོད་ད་ཤི་ཡག་གི་མཚོན་དོན་འདྲ་པོ་ཅིག་ཤི་འགྲོ་གི་ཡོད་པའི་མཚོན་དོན་འདྲ་པོ་ཅིག་བྱས་བྱས་ད་སྐུ་མཁྱེན་བྱེད་རོགས་བྱེད། རོགས་པ་བྱེད་རོགས་བྱེད་ཟེར་བྱས། ཐོག་མར་ཨ་ནི་ངས་སུད་སི་རྒྱལ་ས་བེརན་ནས་ཇི་ནི་ཝ་ལ་ཡ་ཉི་མ་53བྱས། འདི་ནས་ཕལ་ཆེར་ཀི་ལོ་མི་ཊར་དེ་དུས་350ཟེར་མཁན་འདུག་སེ་བྱས་སྐོར་བྱས། ཨ་ནི་མི་མང་ལ་ཡ་སྐད་བཤད་ཀྱི་བཤད་ཀྱི་གཞས་བཏང་གི་བཏང་གི་བཏང་གི་འདུག་སེ་བྱས་ཕྱིན་པ་རེད། ལགས་སོ། ད་རྒྱང་ཐག་ཀི་ལོ་མི་ཊར་300ཟེར་ཐག་རིང་པོ་ཞེ་པོ་རེད། དེའི་སྐབས་ལ་ཡ་ད་ངའི་གློག་བརྙན་ནང་བལྟས་པའི་སྐབས་དེ་ཁྱེད་རང་གི་རོ་སྒམ་དེ་ལྗིད་ཁོག་ཡ་ཚ་ཐོག་ཞེ་པོ་འདུག་དེའི་ནང་ཅ་ལག་མང་པོ་ཞིག་འདུག་ཡོད་རེད་ཡོད་རེད། བྱས་ཙང་དེའི་ནང་ལ་ཡ་ཅིག་ག་རེ་འདྲ་ཞིག་བླུགས་གནང་ཡོད། ཨ་ནི་སྤྱིར་བཏང་ད་ཀི་ལོ་མི་ཊར་300ཟེར་དུས་རི་ལུང་མང་པོ་ཞེ་པོ་ཅིག་ལུང་ཁུག་ཞེ་པོ་ཅིག་ནང་འགྲོ་ཡ་རེད། ཡང་གཞུང་ལམ་ཨ་མ་དེ་འདྲའི་ནང་ལ་མོ་ཊའི་བྲེལ་ཟིང་ཆེན་པོ་ཞེ་པོའི་སྐབས་ཡོད་པ་དེ་འདྲའི་འདུག་དེ་འདྲ་ཡིན་དུས་བར་ལ་ཅིག་སྐུ་ངལ་འདྲ་དེ་ག་རེ་འཕྲད་བྱུང་། ད་དཔེར་ན་གྱེན་ཐུར་མར་འགྲོ་བའི་སྐབས་ཡིན་ནའི་རེད། མོ་ཊ་བྲེལ་ཟིང་སྐབས་རེད། དེ་འདྲའི་ཐོག་ནས་ཅིག་ལས་འགུལ་འདི་སྤེལ་བའི་སྐབས་ལ་ཡ་ཡང་སྒེར་ལ་ཅིག་ད་ཅིག་སོ་སོའི་གཟུགས་པོའི་གི་ནུས་ཤུགས་དང་དེ་འདྲའི་ཆ་ནས་དཀའ་ངལ་འདྲ་ཞིག་ག་རེ་འཕྲད་ན། ད་དཀའ་ངལ་ད་མང་པོ་འཕྲད་ཡོད་རེད་དེ། ཐོག་མ་ནས་ངས་དཀའ་ངལ་འདི་ཚོ་ཡོང་གི་ཡོད་པ་ངས་ཧ་གོ་གི་ཡོད་རེད་པ། དེ་ཡིན་དུས་ཀ་ནས་ངས་དམིགས་པོ་དེ་ག་རེ་བྱུང་ཟེར་ན། ང་ལས་ད་ང་མི་བློ་རྩེ་རྣམ་གླིང་ད་རང་དབང་ལུང་པ་ན་བསྡད་ཡོད་དུས་ཀ་ནས་ང་རང་གི་འདོད་པ་ག་རེ་བྱེད་ཤེས་རེད། འདོད་པ་རང་དབང་མང་པོ་ཡོད་རེད། ཡིན་ནའི་བོད་ནང་བསྡད་མཁན་ཚོ་ལ་རང་དབང་གི་བདེ་སྐྱིད་ཏིལ་འབྲུ་ཙམ་ཡོད་མ་རེད། དེ་ཡིན་དུས་ཀ་ནས་ད་ཁོ་ཚོའི་དཀའ་ངལ་བརྩིས་ན་ངའི་དཀའ་ངལ་དེ་ད་ག་ཟེར་བ་ད། དེ་ཡིན་དུས་ཀ་ནས་ངས་ག་རེ་བསམ་པ་རེད་ཟེར་ན། ད་གང་ལྟར་དཀའ་ངལ་ལ་བསམ་བློ་ཅིག་བཏང་མེད། གལ་ཆེ་ཤོས་དེ་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་ལྷག་པར་དུ་བོད་ནང་མི་142ཀྱི་ཁོ་རང་ཚོའི་གི་ད་དགོངས་པ་དེ་འཛམ་བུ་གླིང་ལ་གང་ཕེབས་ཕེབས་བྱེད་བྱས་རེད་པ། ད་དེ་ནས་དཔེར་ན་ཆ་བཞག་པ་ན་ག་ཤོག་རེད། ངས་རྐྱང་རྒྱག་ཟེར་འགྲོ་ཡ་ཅིག་ཡོད་རེད་པ། དེ་ལ་དཀའ་ངལ་ཏོག་ཙམ་བྱུང་། གང་ཡིན་ཟེར་ན་སུད་སི་གི་རི་དེ་སུད་སི་གི་ལུང་པ་དེ་ད་ག་ཐང་སྟེང་འདྲ་པོ་ཞིག་མ་རེད་པ། རི་ལུང་དཔེར་ན་རི་ཡར་མཐོ་པོ་དང་དམའ་པོ་དང་ཨ་ནི་ལམ་ཁ་དེ་ཚོ་དེ་ཡོད་དུས་ག་ནས་དཔེར་ན་རོ་སྒམ་དྲས་ཡོད་དུས་ག་ནས་ཐོག་མར་ངས་ག་རེ་བསམ་རེད་ཟེར་ན། དཔེ་ཕྱག་འཚལ་གི་འཚལ་གི་འཚལ་གི་དཔེ་ད་དྲས་གི་དྲས་གི་དྲས་གི་གོམ་པ་རེ་རེ་ལ་ཕྱག་འཚལ་གི་འཚལ་གི་འདུག་སེ་འགྲོ་ཡ་གི་འཆར་གཞི་བསྟན་པ་རེད་པ། ད་ཡིན་ནའི་རི་ངས་དང་པོ་བསམ་བློ་དེ་ཡག་པོ་འཁོར་མི་འདུག་པ། བྱས་ཙང་དཔེར་ན་རི་མར་མཐོ་རུ་འགྲོ་དུས་ག་ནས་ཨ་ནི་རོ་སྒམ་འདི་ཀི་ལོ་ཕལ་ཆེར་ངས་སྤྱིར་བཏང་ད་བཤད་ཡ་ལ་ད་སྒོར་མོ་ཀི་ལོ་60ཙམ་ཞིག་མི་འདུག་ཟེར་ལབ་ཡོད། ཡིན་ནའི་60ལྷག་རེད། གང་ཟེར་ན་འདིའི་ནང་ལ་ཡ་ངའི་གུར། ཁ་ལག་གི་བཟོ་བྱེད་ཐབ་ཚང་མ། ད་ག་ནང་བཞིན་ཉལ་ཆས། ད་ག་ནང་བཞིན་ངེད་ཀྱི་སྒྲ་སྙན། ད་ག་ནང་བཞིན་ངེད་ཀྱི་ད་ཕྱི་རྒྱལ་གྱི་གི་ཊར་འདུག་པ། དེ་ཚང་མ་བླུགས་ནས་ཨ་ནི་ཁོ་རང་ཤིང་ཁོ་ར་སྒྲོམ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོ་མཐུག་པོ་ཞེ་པོ་ཅིག་འདུག་ག་ནི་ཁོ་རའི་ལྗིད་ཁོག་ལ་དཔག་པའི་ངས་ཏན་ཏན་80 90ཙམ་ཡོད་རེད་དེ། ངས་ད་ག་ས་60རེད་ཟེར་ཅིག་ངས་ལབ་བཞག་པ་ཡིན་དེ་དུས་ག་ནས། བྱས་ཙང་དཀའ་ངལ་ག་རེ་འཕྲད་སོང་ཞུས་པ་ཡིན་ན། དཀའ་ངལ་གྱི་ད་ཕྱོགས་གཅིག་ནས་གཟུགས་པོ་དེ་དུས་ག་ནས་ང་བདེ་པོ་ཡང་མེད། ཡིན་ནའི་དཀའ་ངལ་མང་པོ་འཕྲད་སོང་སྟེ། ཡིན་ནའི་དཀའ་ངལ་འདི་ཚོ་ཕར་ནང་ངོ་དཀའ་ངལ་ཆེན་པོ་ཞེ་པོ་ཡོད་པ་འདི་རྒྱུ་རྐྱེན་ལ་བརྟེན་ནས་ང་རའི་དཀའ་ངལ་འདི་ཆུང་ཆུང་ཞེ་པོ་ཞིག་མཐོང་སོང་། བློ་ལྡན་ལགས། ད་དུས་རྒྱུན་རོ་སྒམ་བྱས་སྤྱིར་བཏང་རོ་སྒམ་ཅིག་རེད། རོ་སྒམ་བྱས་ཚིག་ཁོ་རང་རེད། ད་འདི་ག་ལ་རོ་སྒམ་དྲུད་འགྲོ་ཡས་དང་། རེད། འདི་ཟེར་དུས་ང་རང་ཚོ་བོད་པ་ཚོ་ཡིན་ན་འདིའི་སྣང་བ་རྣམ་རྟོག་ཡང་མང་པོ་བྱེད་མདོག་ཁ་པོ་རེད། བྱས་ཙང་ཁྱེད་རང་ལས་འགུལ་འགོ་བཙུགས་གནང་པའི་སྐབས་ལ། སུའུ་ཙི་ལན་ཁུལ་ལ་ཡ་བོད་མི་ཚོས་ཀྱིས་ཁྱེད་རང་ལས་འགུལ་འདི་ག་ལ་ཡ་གཟིགས་ཚུལ་ག་འདྲ་རེད་འདུག་འདི་ག་བཀའ་མོལ་གནང་ཡིན་འདུག་བྱས་ཙང་ད་འདི་སྐོར་ལ་ཐོག་མར་ད་ངས་རོ་སྒམ་འདུག་སེ་བྲལ་གྱི་ཡིན་ཟེར་དུས་ག་ནས་མི་མང་པོ་ཅིག་གིས་དཔེ་འོ་ཙི་ཁྱེད་རང་སུད་སི་གི་ཨ་ནི་ལམ་ཁ་གི་སྒྲིག་འཛུགས་འགལ་གྱི་ཡོད་རེད་ཟེར་ཡ། ད་ཨ་ནི་ཕ་གིའི་པུ་ལིས་ལ་ཆོག་མཆན་ཞུ་དགོས་རེད་ཟེར་ཡ་སོགས་དེ་འདྲ། ད་ག་ནང་བཞིན་དཔེ་སྨྱོན་པ་རེད་ཅེ་ན་མོ་དེ་འདི་འདྲས་ག་པར་བྲལ་འགྲོ་གི་རེད་ཟེར་ཡ་ཅིག་ཡོད་རེད་པ། ཨ་ནི་རྣམ་རྟོག་མང་པོ་ཡོད་རེད་པ། དེ་ཡིན་དུས་ག་ནས་ཨ་ནི་བོད་པའི་ཞབས་འདྲེན་ཞུ་དགོས་རེད་ཟེར་ཡ་སོགས་དེ་འདྲས་ཅིག་ཁ་ཤོར་དེ་འདྲས་ཀྱི་ང་ལ་བཤད་མཁན་མང་པོ་བྱུང་། ད་ཡིན་ནའི་ངས་ཁོང་ཚོར་ལབ་ཡིན། ད་དུང་ཚོ་དཔེ་གནས་ཚུལ་ཆུང་ཆུང་རེད། གལ་ཆེ་ཤོས་དེ་ང་ཚོ་ད་ཐབས་ལམ་ག་འདྲ་བརྒྱུད་ནས་ང་ཚོ་བོད་ནང་ཁོ་རང་ཚོ་སྐུ་ངལ་ག་ཚོད་ཡིན་པ་དེ་ང་ཚོ་ད་ཕྱི་རྒྱལ་ལ་ཡ་བཤད་དེ་དཔེ་གལ་ཆེན་པོ་རེད། འཛམ་བུ་གླིང་ལ་བཤད་ནས་འདིའི་སྐོར་ལ་གྲོས་བསྡུར་ཡོང་། གྲོས་བསྡུར་ཡོང་ནས་ཨ་ནི་འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་ལུང་པ་སོ་སོ་སོའི་མི་ལ་ཡ་ཨ་ནི་སོ་སོའི་མི་ཡིས་ཨ་ནི་ལུང་པ་སོ་སོའི་རྒྱལ་ཁབ་ལ་ཡ་འདུག་ཟེར་ཨ་ནི་ནུས་ཤུགས་སྤྲད་བྱས་ཨ་ནི་བོད་ཀྱི་མཐའ་མའི་བདེན་པ་གསལ་ཐུབ་ཡ་གི་ཐབས་ཤེས་འདི་ད་ག་རང་མ་གཞི་འགྲོ་ས་ཡོད་མ་རེད་པ་ལ། ལགས། འདི་ཐོག་ནས་རེད་ལགས། ལགས་སོ། ངས་གློག་བརྙན་འདི་བལྟས་པའི་སྐབས་ད་རིང་ཐུང་ཆ་ནས་ཆུ་ཚོད་1་ཙམ་ཞིག་འདུག་གློག་བརྙན་འདི། རེད་རེད། དེ་ག་ཚོད་འདུག་འདིའི་གློག་བརྙན་ 1་དང་སྐར་མ་20། ལགས། 1་དང་སྐར་མ་20། ལགས། འགོ་སྟོད་འདི་བལྟས་པ་ཡིན་ན་ཁྱེད་རང་ལས་འགུལ་འདི་སྤེལ་བའི་སྐབས་ལ་རྩ་བའི་སོ་སོའི་སེམས་ནང་ལ་ལས་འགུལ་སྤེལ་བ་ཙམ་མ་གཏོགས། རེད་རེད། ལས་འགུལ་གྱི་དམིགས་ཡུལ་ག་རེ་ཡིན། ལས་འགུལ་འདིའི་བརྒྱུད་བྱས་སོ་སོ་ལ་ངེས་པ་ག་རེ་རྙེད་ཀྱི་ཡོད་དམ་མེད། ཨ་ནི་གཞི་རྩའི་བོད་དོན་འཐབ་རྩོད་བྱེད་ཐོག་ལ་སོ་སོའི་ལྟ་བ་ལངས་ཕྱོགས་ཐོག་ནས་ཐེ་ཚོམ་ཡོད་པ་སེམས་ནང་། ལགས་རེད་ལགས་རེད། དེ་འདྲས་ཡོད་པ་ཞིག་དང་། ཨ་ནི་རྗེས་ལ་ཡ་ད་ལས་འགུལ་མཇུག་སྒྲིལ་བའི་སྒང་ལ་ཨ་ནི་ཁྱེད་རང་ལ་ཡ་ད་ཅིག་བོད་ཀྱི་འཐབ་རྩོད་བྱེད་ཕྱོགས་ཐོག་ལ་སོ་སོ་ངེས་པ་རྙེད་པ་ནང་བཞིན་གྱི་ཅིག་འདུག་འདིའི་སྐོར་ལ་ཡ་ཅིག་སྙིང་བསྡུས་གསུངས་དང་། འདི་ག་འདྲ་རེད་ཟེར་ན། ད་བོད་རང་བཙན་ཡིན་པ་འདི་ང་ཚོ་ད་ཚང་མ་ལོག་གི་ད་རྒྱལ་རབས་ལོ་རྒྱུས་ནང་ད་རྒྱ་མིས་སྐྱག་རྫུན་བཤད་པ་མ་གཏོགས་ང་ཚོ་བོད་པ་ཚང་མ་ཡིན་ནའི་རེད། བོད་དོན་ཐོག་ལ་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། བོད་ཅིག་བདེན་པའི་ཐོག་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོག་གི་དེའི་ཐོག་ལ་མངོན་གསལ་དོད་པོ་རེད་པ། ད་ཡིན་ནའི་ད་ལྟ་རྒྱ་མི་གིས་མ་བུ་འདི་ག་བཤད་ཀྱི་ཡོད་རེད། ད་དེ་ཡིན་དུས་ཀ་ནས་རྒྱལ་བ་རིན་པོ་ཆེ་སྐུ་ལས་འདི་ག་བསྐྱོན་ནས་ད་ཅིག་རྒྱ་མི་གི་ད་མ་བུ་དང་ཀུ་ཤུ་བོལ་འདི་འགྲོ་ཡོད་དུས་ཀ་ནས་ད་གང་ལྟར་ཡིན་པས། ད་མཐའ་མ་མཐའ་མ་ནི་ད་ང་རྒྱ་གར་ལ་འཚར་ལོངས་བྱེད་ཀྱི་ཡོད་རེད། ག་ཤོག་རེད་ད། རྒྱ་གར་གྱི་ནང་ལ་འཚར་ལོངས་བྱས་པ་ཅིག་འདི་འདྲས་ཅིག་གི་སྤུ་གུ་ཅིག་གི་ཡིད་ཆེས་བྱེད་ས་གཅིག་མ་ཞུ་ཡ་མ་རེད། འཛམ་བུ་གླིང་ནང་འདི་སུ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་རེད། དེ་ཡོད་དུས་ཀ་ནས་རྒྱལ་བ་རིན་པོ་ཆེ་དགོངས་ཤོས་དགོངས་པ་དེ་ག་རེ་ཟེར་ན། རྣམ་པ་རྒྱུན་དུ་བོད་མི་མང་གི་ད་དཀའ་ངལ་བདེ་སྡུག་སེལ་ཡ་དགོངས་པ་ད་ག་རང་དེ་ངས་100%ཡིད་ཆེས་ཡོད་རེད། དེ་ཡོད་དུས་ཀ་ནས་མཐའ་མ་མཐའ་མ་ད་ད་ལྟ་ང་ལོ་52རེད། ད་རྒན་གོག་ཆགས་འགྲོ་ཡོད་རེད། ག་ལེ་ག་ལེ་ཤི་འགྲོ་གི་རེད། ད་ངས་ད་ཅིག་ཞུ་ཞུ་ད་ལྟ་བར་དུ་ངས་བོད་རྩ་དོན་ཐོག་ལ་ཕན་ཐོགས་ཡོད་མ་རེད། ཡིན་ནའི་ད་ང་སྒེར་གཅིག་ཅིག་ཤེལ་དཀར་ལྷ་མོ་དེ་ད་ངས་བླ་མའི་བཀའ་དེ་མ་ནོར་ཡ། ད་བླ་མའི་བཀའ་སྒྲུབ་ཡ་ཆེད་དུ་ད་ལམ་ཁ་མ་ནོར་ཡ་ཆེད་དུ་ད་ངས་འདུག་སེ་བྱས་རྒྱལ་བ་རིན་པོ་ཆེ་ང་བཀའ་སློབ་ཅིག་གནང་བ་རེད། དེ་ལ་ཨ་ནི་ངས་གཞི་བཟུང་ངས་ཨ་ནི་འདུག་སེ་དམ་བཅའ་ཕུལ་བྱས་འདུག་སེ་འགྲོ་ཡ་རེད། ཨ་ལས་ལགས་སོ། བློ་ལྡན་ལགས། ཁྱེད་རང་གི་ལས་འགུལ་འདི་སྤེལ་བའི་སྒང་ད་ཉི་མ་55གྲངས་རེད། རོ་སྒམ་དྲུད་ཅིག་ཕེབས་པ་རེད། འདི་མི་ 53། 53། ད་ཡང་དེ་ལས་གྲ་སྒྲིག་བྱེད་ཡ་མང་པོ་བྱས་ཡོད་རེད། ད་ལ་ད་དུང་ཚང་མ་བརྩིས་པ་ད་ཞེ་དྲག་མང་པོ་རེད། རེད་རེད། དེ་ཡིན་ན་དངོས་སུ་ལས་འགུལ་སྤེལ་ཏེ་འདི་གནང་བ་རེད། ད་འདིའི་ལས་འགུལ་ཅིག་སྤེལ་རྗེས་ད་སུད་སི་གི་ཡུལ་ལུང་ག་ས་ག་ལ་ཡ་ས་གནས་མི་མང་ལ་བོད་ཀྱི་ད་ལྟའི་ཛ་དྲག་གནས་སྟངས་ཐོག་ཅིག་ངོ་སྤྲོད་དང་མ་སོང་ནས་ཕྲན་བུ་བྱུང་བ་རེད། ཡིན་ནའི་ཁྱེད་རང་གིས་དེའི་གོང་བཀའ་མོལ་ཞིག་གནང་པའི་སྐབས་ལ་ད་གློག་བརྙན་དེ་ཐོན་པའི་རྗེས་ལ་ཅིག་དངོས་གནས་བོད་དོན་ཁྱབ་སྤེལ་ཐོག་ལ་ཁྱེད་རང་སྒེར་གྱི་ཐོག་ནས་ནུས་པ་ལ་བལྟས་པ་ཡིན་ན་ད་གློག་བརྙན་དེ་གི་ཞེ་དྲག་ཤུགས་ཆེན་པོ་ཡོད་པའི་ཚོར་བ་ཅིག་གསུང་གི་འདུག་ཡོད་རེད་ཡོད་རེད། འདི་ཅིག་ག་འདྲས་འདུག་ད་དེ་གང་ལྟར་ཅིག་ངས་གོང་དུ་ཞུས་པ་ནི་དེ་ཧོ་ལི་ཝུཌ་དང་བོ་ལི་ཝུཌ་ནང་བཞིན་དཔེ་ད་དངུལ་འབོར་ཆེན་པོ་ཞིག་བཟོས་ནས་གློག་བརྙན་བཟོས་པ་མ་རེད། ད་དེ་དཔེ་ཡིད་ཆེས་ཀྱི་ཐོག་ནས་དངོས་བྱུང་གློག་བརྙན་བཟོས་བཞག་པ་རེད། དེ་དུས་ཀ་ནས་དེ་ལ་དཔག་པའི་གི་ད་ལྟ་བར་དུ་ད་ཁྱབ་བསྒྲགས་ཡིན་ནའི་རེད། ད་ནི་ངའི་ཌའི་རེག་ཊར་ཌོག་ཊར་ཧུན་ཙི་ཀ་དང་ཁོ་རང་གི་ད་ལྟ་ག་ཤོག་རེད། དེ་གློག་བརྙན་བཟོ་མཁན་གྱི་ད་ཚོགས་པ་ཟེར་ནས་ཅིག་ཡོད་རེད་པ། དེ་གི་དཀའ་ལས་ཞེ་པོ་བརྒྱབ་ནི་ད་ངའི་བསམ་ཡུལ་ལས་འདས་པ་རུ་བྱུང་སོང་། ད་རྒྱུན་དུ་ནི་ང་ཚོ་ག་རེ་ཟེར་གྱི་ཡོད་ཟེར་ན། བོད་པ་སྒེར་ཡིན་ནའི་རེད། སྤྱི་ཡིན་ནའི་རེད། བོད་ཀྱི་རྩ་དོན་དེ་ང་ཚོ་ཚང་མ་ལ་འགན་ཅིག་ཡོད་རེད། དེ་ཡོད་དུས་ཀ་ནས་ངའི་འགན་དེ་ད་དཔག་ཚོད་ཀྱི་ཆུང་ཆུང་ཞིག་བྱས་ཡོད་རེད། ད་འདི་འདྲ་ཞིག་བཟོས་ཡོད་རེད། ད་ཡག་པོ་ཡོད་མ་ཡིན་དེ་རྣམ་པ་ཚོས་གཟིགས་ཀྱི་རེད་པ། ད་ཡིན་ནའི་ངས་འདི་འདྲ་ཞིག་བཟོས་ཡོད་རེད། དེ་བཟོས་པ་དེ་ལ་རྒྱབ་སྐྱོར་གནང་ཡ་དེ་ད་རྒྱལ་སྤྱིའི་བོད་རིགས་མི་མང་གི་ཚང་མ་ལོག་གི་ཨ་ནི་དེ་དགོངས་པ་བཞེས་ཡ་ཅིག་རེད། གང་ཡིན་ཟེར་ན་ང་ཚོ་མི་གཅིག་ཡིན་ནའི་རེད། ང་ཚོ་བོད་ཀྱི་འཐབ་རྩོད་དེ་དཔེ་གང་ཐུབ་ཐུབ་ཕ་གི་འཛམ་བུ་གླིང་གི་མདུན་ལ་བསྐྱལ་ནས། ད་དངོས་གནས་འདིའི་ཐོག་ལ་ང་ཚོ་བདེན་པའི་ ཐོག་ནས་ང་ཚོ་གི་ད་ལྟ་བར་དུ་སྐུ་མདུན་གྱི་འདི་ནང་ལ་གསལ་པོ་ཞུ་བ་རེད། ང་ཚོ་བོད་ཀྱི་རྩ་དོན་འདི་རང་རྒྱལ་གཞན་ཕམ་ཟེར་དེ་མ་རེད། དེ་དུས་ཀ་ནས་བདེན་པ་རང་ང་རང་ཚོ་ལ་བདེན་པ་ཡོད་པ་འདི་གསལ་པོ་ཞུ་ཡོད་པ་འདི་ང་ཚོ་སྤོབས་པ་བྱས་ནས་འདུག་སེ་ང་ཚོའི་རྩ་དོན་གནས་ཐུབ་ཡ་འདི་ཞེ་པོ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། བློ་ལྡན་ལགས། དེ་དང་དེ་བཞིན་ཁྱེད་རང་གིས་ཡང་གནས་ཚུལ་ངོ་སྤྲོད་གནང་ཡ་ཅིག་ལ་ཡ། ད་གློག་བརྙན་དེ་ཐོག་མར་སུད་སི་རྒྱལ་ས་བྷརན་ལ་ཡ་ད་གཟིགས་འབུལ་དབུ་འབྱེད་གནང་བ་རེད་པ། རེད། དེའི་གནང་ཚར་བའི་རྗེས་ལ་རྒྱ་ནག་གཞུང་ཚབ་ནས་ཡིན་པའི་མི་ཅིག་ཨོ་ལགས་རེད། རེད། གློ་བུར་ཐོལ་རྒྱག་ཁྱེད་རང་ལགས་རེད། རེད། བྱས་ཁྱེད་རང་ལ་ཡ་གློག་བརྙན་དེ་ཡག་པོ་ཞེ་དྲག་ཁྱེད་རང་གི་བསམ་པ་ནང་བཞིན་བྱས་བཞག་ཟེར། རེད། དེ་འདྲའི་གི་བཀའ་མོལ་ཞིག་འདུག་འདི་རེད། རེད། འདི་གི་ཅིག་འདི་མྱོང་ཚོར་དེ་གསུངས་དང་། སྙིང་བསྡུས་ཤིག་ཐོག་མར་དེ་ག་པར་བསྟན་པ་རེད་ཟེར་ན་རྒྱལ་ས་སྦར་སེལ་བསྟན་པ་རེད། སྦར་སེལ་གཞུག་གུ་བྷརན་ལ་བསྟན་པ་རེད། ད་གང་ལྟར་ངས་འདི་སྐབས་དེ་ལ་ཛུ་རིག་ལ་བསྟན་པའི་སྐབས་དེ་ལ་ཡ་ཨ་ནི་ཨེ་ཤེ་ཡའི་མི་མིག་ཤེལ་གོན་མཁན་ཞིག་འདི་ནས་ཡོང་གི་འདུག་ང་མཐོང་བ་དང་འབུར་འབུར་ཟེར་གི་ཅིག་ཡིབ་བྱས་འདི་ནང་ལ་ཕྱིན་སོང་། མར་ཐོན་ཡོང་དུས་ཀ་ནས་ཁོ་དཔེ་ཁོ་རང་ཁོ་རང་ཅིག་ཡིད་དབང་འཕྲོག་པ་ཟེར་བ་རེད། ད་གང་ལྟར་ཁོ་རང་ཁོ་རང་ཧོན་རེ་ཅིག་ཐོགས་བྱས་འདི་མར་ཐོན་ཡོང་དུས་ཨ་ནི་ངས་ལམ་སང་། Are you from Chinese embassy ལབ་ཡིན། ལམ་སང་ཁོ་འདི་ངས་སྐད་ཆ་དྲིས་དུས་ཀ་ནས་ཁོ་ཞེ་པོ་འདྲོགས་སོང་ང་། འདྲོགས་བྱས་ལམ་སང་ཡིན་ཡིན་ཟེར་བྱས་ང་ལ་ལག་པ་ཤུགས་ཆེན་པོ་ཞེ་པོ་འཐམས་སོང་། You have achieved what you wanted. ཁྱེད་རང་གི་འདོད་པ་ཡོད་པ་དེ་ཁྱེད་རང་གིས་འདི་ནང་ལ་འགྲུབ་ཤག་ཟེར་བྱས་ཐུགས་རྗེ་གནང་ཟེར་ཚུར་ཟེར་གྱི་འདུག་ཡང་ཕར་ལ་ངོ་དེ་ལ་ག་རེ་བྱེད་ཀྱི་འདུག་ཟེར་ན། ཁོ་རང་ཁོ་རང་ཧོབ་དེ་ག་ལ་ཡང་ཅིག་ཤི་ཙོ་ཕི་རི་ནི་ཟེར་ན་མི་ད་དེ་ན་ཚ་འདྲ་པོ་ཅིག་རེད། མི་གཅིག་ལ་མི་གཉིས་ཀྱི་ནང་ལ་རྣམ་དཔྱོད་གཉིས་ཡོད་པ་རེད། ཁོ་ཡང་ལམ་སང་ཁོ་རང་རྒྱ་མིའི་གཞུང་ཚབ་ཀྱི་མི་ཡིན་པ་ནང་བཞིན་ད་མི་ཡིན་པ་དེ་ཁོ་རང་གིས་ཚོར་གྱི་འདུག་བ། དེ་ཡིན་དུས་ཀ་ལམ་སང་ཡང་རྒྱ་མིའི་གི་ནམ་རྒྱུན་རྒྱུན་དུ་ནས་བཤད་ཡ་ཅིག་ཡོད་རེད་བ། དེ་བཤད། དེ་ནས་ཡང་ང་ཚུར་ཡོང་ཅིག་དེ་འདྲས་ཀྱི་ད་ག་ཤོར་ངས་ག་རེ་བསམ་སོང་ཟེར་ན། ཕིལམ་འདི་གི་བརྒྱུད་ནས་ཨ་ནི་རྒྱ་མི་ལ་ཡང་དཔེ་གཏིང་གི་ཚོར་བ་ཤུགས་ཆེན་པོ་ཞིག་ཐོབ་པ་དེ་ད་དཔེར་ན་རྒྱ་མིའི་གཞུང་ཚབ་ཞིག་ན་ལས་སླ་པོ་མ་རེད་བ། དེ་ཡིན་དུས་ཀ་འདི་འདྲས་བྱུང་སོང་། ད་ང་ཚོ་དུས་ཚོད་མི་འདུག་བྱས་ད་ཁྱེད་རང་གློག་བརྙན་དེ་གལ་སྲིད་མི་མང་ཚོ་གིས་གཟིགས་འདོད་ཡོད་པ་ཡིན་ན། ལགས་རེད། དེ་ཅིག་དྲ་རྒྱའི་ཐོག་ནས་གཟིགས་དགོས་རེད། ག་འདྲས་རེད། དེ་ཅིག་སྙིང་བསྡུས་ད་དེ་tibetanwarrior.com ནང་གཟིགས་པ་ཡིན་ན། འདིའི་འོག་ནས་Vimeo དང་ད་ག་ནང་བཞིན་iTunes འདི་ནས་Netflix སྤྱི་ཟླ་12ནས་བྱས་ནས་ཨ་ནི་སྐད་མང་པོ་ཅིག་ལ་འདུག་བསྒྱུར་ཡོད་རེད། རྒྱ་སྐད་ནང་ཡོད་རེད། ཨ་ནི་རྒྱ་ནག་དང་བོད་ལ་ཡང་ཚང་མ་ལོག་གིས་གཟིགས་ཐུབ་པའི་ངེད་ཀྱིས་རེ་བ་ཞུ་གི་ཡོད། ལགས་སོ། ལགས་སོ། བློ་ལྡན་རྣམ་གཉིས་ལ་ཐུགས་རྗེ་གནང་། ང་ཚོའི་ལས་ཞུགས་ཁང་ཕེབས་པ། དེ་དང་གསན་གཟིགས་གནང་མཁན་རྣམ་པ་ཚོ། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་བློ་ལྡན་རྣམ་གཉིས་ལ་བཀའ་མོལ་ཞུས་དེ་ག་རང་མཚམས་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། འགྲིག་ཡོད་ལགས། སྐུ་མགྲོན་བློ་ལྡན་རྣམ་གླིང་ལགས་དང་དོན་གྲུབ་རྣམ་རྒྱལ་ལགས་གཉིས་ཐེངས་འདིའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཚམས་འདི་ནས་བློ་ལྡན་རྣམ་གླིང་ལགས་ཀྱིས་བཏང་གནང་བའི་ཨ་ཁུ་པད་མ་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ། དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།